ད་རྒྱུད་ལ་མ་ཤེས་ལ་ཡིན་ན། དེ་ནས་སྲིད་པའི་རྩ་བ་བདག་འཛིན་མ་རིག་པ་མི་སྤོང་སྟེ། དེའི་རྩ་བ་བདེན་འཛིན་མ་རིག་པ་སྤོང་མེད་པའི་ཕྱིར། དེས་ན་དེ་ནས་བདེན་འཛིན་མ་རིག་པ་དེ་ད་ཕུང་པོ་ཁམས་དང་སྐྱེ་མཆེད་ཀྱི་ཆོས་དེ་དག་ཐམས་ཅད་རང་བཞིན་སྟོང་པ་ཉིད་དུ་རྟོགས་སོང་ལ་ཡིན་ན། དེ་དུས་དེ་རྟོགས་པའི་རྩ་བ་དེའི་བདེན་འཛིན་མ་རིག་པ་དེ་སྤོང་འགྲོ་དུས་དེ་ཡིན་ན། བདག་འཛིན་མ་རིག་པ་སྤོང་། དེ་ནས་ཡན་ལག་12་རིམ་པས་བཞིན་དུ་འགག་འགྲོ། དེས་ན་ཡན་ལག་12་པོ་ཐམས་ཅད་འགག་པར་འགྱུར་དུས། རང་དོན་སྒྲུབ་མཁན་གྱི་ཉན་ཐོས་དང་རང་སངས་རྒྱས་དེ་དག་རྣམས་ཐམས་ཅད་དེ་ནས་ཡང་སྲིད་རྣམ་པ་ཅན་བྱས་ཏེ་འཁོར་བ་ལས་གྲོལ་ཏེ་ཐར་པ་ཐོབ་འགྲོ་ནི་རེད། གཞན་དོན་སྒྲུབ་མཁན་གྱི་བྱང་ཆུབ་སེམས་དཔའ་རྣམས་ཐམས་ཅད་མེད་པར་སྙིང་རྗེ་ཆེན་པོས་སྲིད་མཚམས་བྱང་ཆུབ་བར་དུ་བཟོ་སྦྱོར་ནས་ཡང་གཞན་དོན་མཛད་འགྲོ་ནི་རེད། དོན་དུ་ཐེག་གསུམ་ཐུན་མོང་བའི་སྟོབས་བཞི་ལྟ་བ་ཚིག་གི་རྐྱེན་དེ་མཚམས་དེ་ནས་འགག་ནི་རེད། དེ་ཡིན་དུས་དེ་ན་འགྱུར་རོ་ཞེས་བྱ་བའི་དོན། འོན་ཀྱང་མཚན་མ་མེད་པ་མ་གཏོགས་པ་ཆོས་ཀྱི་ཐར་པ་མེད་པ་སང་། དེ་ནི་ཆོས་ཀྱི་ཐེག་ཆེན་ལ་དེ། ཐེག་ཆེན་ལ་དེ་ནི་ཚང་བར་བསྟན་པ་ལགས་ཞེས་བྱ་བ། ཡང་དེ་འདྲ་གི་སྒོ་ནས་བསྟན་ཡོང་དུས་དེ་ནི་ཐེག་པ་ཆེན་པོ་ལ་དེའི་སྟེང་དུ་སྟོབས་བཞི་ལྟ་བ་དེ་དག་ནི་ཡང་། གསལ་བ་དང་རྒྱས་པ་དང་ཚང་བའོ་རྫོགས་པ་ཞེས་བྱ་བའི་རྣམ་པར་དགག་པ་དེ་འདྲ་ཡོད་པ། དེས་ན་དེ་ནི་ད་ལྟ་དབུ་མ་རིགས་ཚོགས་ཀྱི་སྐབས་ནས་བསྟན་དོན་གྱི་དངོས་བསྟན། རྒྱལ་ཡུམ་ཤེར་ཕྱིན་གྱི་མདོ་ཡི་དངོས་བསྟན་སྟོང་པ་ཉིད་གཙོ་བོར་གཏན་ལ་འབེབས་པ་ཞེས་པ་འདི། ད་ཆོས་ཐམས་ཅད་རང་བཞིན་མེད་པ་གི་སྟོང་པ་ཉིད་དེ་གཏན་ལ་ཕབ། རང་བཞིན་མེད་པའི་སྟོང་པ་ཉིད་གཏན་ལ་ཕབ་འོང་རྒྱུ་དེ་ཡོད་མཐའ་མེད་མཐའ་གཉིས་ཀྱི་མཐའ་གཉིས་ཀྱི་མཐའ་དེ་མཐའ་བཞིའི་ནང་ནས་ཡོད་མཐའ། ཡོད་མཐའ་དེ་བདེན་སྟོང་བདེན་པས་སྟོང་པའི་སྟོང་ཉིད། དེ་ཡིན་པས་དེ་ནི་ཉན་ཐོས་དང་རང་སངས་རྒྱས་བྱང་ཆུབ་སེམས་དཔའ་སྟེ་ཐེག་པ་གསུམ་ཀ་གི་སྟོབས་བཞི་ཐུན་མོང་བའི་གི་ལྟ་བ་ཞེས་བྱ་བ། དེ་རེད། དེ་ནས་སུ་ཡིན་ན་ཐེག་པ་གསུམ་ཀར་གང་གིས་བསྟན་ན་དེ་ལྟ་བུ་གི་དེ་མ་གཏོགས་ལས་ན་འཁོར་བ་ལས་གྲོལ་བའི་ཐབས་ཤེས་མེད་པའི་རྒྱུ་མཚན་དང་འགག་རྩ་ད་ལྟ་དེའི་ཚིག་དེ་གི་བསྟན་དོན་དེ་འདྲ་ཞིག་བསྟན་པ་རེད། དེ་རྒྱུ་མཚན་ཅི་བའི་ཆེད་དུ་ཡིན་ཞེ་ན། འདུ་བྱེད་དྲི་ཟའི་གྲོང་ཁྱེར་དང་སྒྱུ་མ་སྨིག་རྒྱུ་སྐྲ་ཤད་དང་དབུ་བ་ཆུ་བུར་གྲུབ་པ་དང་རྨི་ལམ་མགར་མའི་འཁོར་ལོ་མཚུངས་ཅེས་བྱ་བ་སྟེ། ཡོངས་སུ་རིག་པས་བརྟགས་ན་འདུ་བྱེད་ཀྱི་ཆོས་རྣམས་ཐམས་ཅད་ནི་དྲི་ཟའི་གྲོང་ཁྱེར་ལྟ་བུ་དང་ནི། སྒྱུ་མ་དང་སྨིག་རྒྱུ་དང་འདྲ་བ་ཟེར། དྲི་ཟའི་གྲོང་ཁྱེར་ཞེས་བྱ་བ་དེ་ད་བཤད་རྒྱུ་ལས། རྒྱ་གར་གྱི་ཡུལ་མཐའ་རྒྱ་མཚོ་དང་ཉེ་ས་ནས་ཐག་རིང་པོ་ལས་ལྟ་དུས་དགོང་མོ། རྒྱ་མཚོའི་ཆུ་མཚམས་ནས་ཉི་མ་ཕར་མཐའ་ལ་ཡར་འགྲོ་ཁ། དེ་ནས་གྲོང་ཁྱེར་རྣམ་པ་སྣ་ཚོགས་པའི་རྣམ་པ་ཅན་གྱི། དེ་འདྲ་ཅིག་སྣང་ནས་འཆར་འོང་ནི་རེད་ཟེར་ནས། དེ་ལ་ངོས་འཛིན་དགོས་ནི་རེད་གསུངས་གསུངས་སྲོལ་རང་འདྲ་འདྲ་དེ་འདྲ་ཡོད་པ་རེད། དེས་ན་དྲི་ཟའི་གྲོང་ཁྱེར་ཟེར་དེ་འདྲ། ཡང་དེ་འདྲ་གི་རྣམ་པ་ཅིག་ལ་བོད་ལ་འོ་འདྲ་མི་འདྲ་དེ་ལ་ཅི་ཟེར་རེད། མ་ཏང་གི་སྒར་ཡིན་ན་ཟེར་བ་ཅན་གྱི་ཅིག་ག་འགའ་རེ་འགའ་རེ་ལས། ཡང་ནང་ས་དབྱར་གྱི་དུས་ཚོད་འདྲ་འདྲ་ལ་སྨུག་སྤྲིན་འདྲ་འདྲ་དེ་འདྲ་གི་དུས་ཚོད་ལ་ཅིག་ས་ཆ་འགའ་ཤས་འགའ་ཤས་ལ་ཡང་གུར་དང་སྦྲ་ལ་སོགས་པའི་རྣམ་པ་རྒྱང་རིང་ཙམ་ནས་ལྟ་དུས་དང་ཅིག་ནོར་གཟུགས་ལ་སོགས་པའི་རྣམ་པ་ལྟ་བུ་དེ་འདྲ་ཅིག་འདྲ་མི་འདྲ་སྣང་ཚུལ་དེ་འདྲ་མང་པོ་བཤད་རྒྱུ་ཡོད་པ་ཡིན། དེ་འདྲ་འདྲ་དེ་རྣམས་ཐམས་ཅད་ལ་ད་གོ་ན་ཆོག་ནི་རེད། དེ་ནི་དེ་བཞིན་དུ་རྒྱ་གར་གྱི་སྔོན་ཡུལ་གྲུ་ལྷོ་ཕྱོགས་ཀྱི་རྒྱུད་ག་ཤེད་ཅིག་ལ་ཡིན་ར་རེད། ད་དེ་འདྲ་གྲོང་ཁྱེར་ཅིག་ཡོད་རེད་ཟེར། གྲོང་ཁྱེར་ཅིག་ལས་ནས་དོ་དགོང་མཚན་མོ་ཆར་པ་ཅིག་བབས་ནས། དེ་ནས་ནམ་ལངས་རིང་ད་ལྟ་འདྲ་རེད་ནས་ཉི་མ་ཤར་ནས། དེ་འདྲ་རེད་ཡོང་ལེ་ཡིན་ན་ནམ་མཁའ་ནང་ལ་ཡར་ལྟ་དུས། གྲོང་ཁྱེར་དེ་གི་བཀོད་པ་ཡོངས་སུ་རྫོགས་པ་ཐམས་ཅད་མེད་པ་ནམ་མཁའ་ནང་ལ་ཡར་ལྟད་མོ་ལྟ་ནས་ལྟ་འདོད་ཀྱི་ཡོད་མ་ཆེན་གྱི་དེ་འདྲ་ཅིག་ཡོད་རབས་གི་རྣམ་པ་བཤད་ཀྱི་ཡོད། ད་ནི་གི་ད་དཔེར་ན་དེ་འདྲ་འདྲ་དེ་ནང་ལ་སྙིང་པོ་ནི་མེད་པའི་རང་བཞིན་རེད་གོ། དཔེར་ན་སྒྱུ་མ་དང་སྨིག་རྒྱུ་དང་སྐྲ་ཤད་དང་ནི་དབུ་བ་དང་ཆུ་བུར་དང་སྤྲུལ་པ་དང་རྨི་ལམ་དང་མགར་མའི་འཁོར་ལོ་དང་མཚུངས་པར་གྱུར་པ་ཡིན་པ་རྒྱུ་མཚན་དེ་ཉིད་ཀྱིས་ན་རང་བཞིན་གྱིས་སྟོང་པ་ལེགས་པ་ཉིད་དུ་ཤེས་པས་མ་རིག་པ་དེ་ཉིད་ནི་རྣམ་པ་ཀུན་ཏུ་མི་འབྱུང་ངོ་ཞེས་བྱ་བའི་དོན། ཡང་དངོས་པོ་རང་བཞིན་སྟོང་པས་ན་དེ་བཞིན་གཤེགས་པ་མཚུངས་མེད་པས་རྟེན་ཅིང་འབྲེལ་བར་འབྱུང་བ་འདི་དངོས་པོ་ཡོངས་སུ་ཉེ་བར་བསྟན། དམ་པའི་དོན་དུ་དེར་ཟད་དེ། འཇིག་རྟེན་ངོར་བྱས་ཐ་སྙད་དུ། ཐམས་ཅད་རྫོགས་བཅོམ་ལྡན་སྣ་ཚོགས་ཐམས་ཅད་རྫོགས་སངས་རྒྱས། བཅོམ་ལྡན་འདས་ཀྱིས་བསྟན་བརྟག་མཛད། ཅེས་བྱ་བ་ལ་སོགས་པ་གསུངས་ཏེ། དངོས་པོ་རྣམས་ཐམས་ཅད་རང་གི་ངོ་བོ་རང་བཞིན་གྱིས་སྟོང་པ་ཡིན་པས་ན་དེ་བཞིན་གཤེགས་པ་མཚུངས་པ་མེད་པ་ཞེས་བསྟན་པ་གཞན་དང་མཚུངས་པ་མེད་པ། དེ་གཉིས་ཀྱི་རྟེན་ཅིང་འབྲེལ་བར་འབྱུང་བའི་ངོ་བོ་ཉིད་ཀྱིས་སྟོང་ཞིང་ཡོད་མེད་ཀྱི་སྤྲོས་པའི་མཐའ་མ་ལུས་པ་ཐམས་ཅད་ཉེ་བར་ཞི་བ་འདི་ནི། དངོས་པོ་རྣམས་ཀྱི་གནས་ལུགས་རང་བཞིན་ཇི་ལྟ་བ་ཡིན་པ་དེ་ཉེ་བར་བསྟན་པ་ཡིན་པས་ན། དེས་ན་དམ་པའི་དོན་དུ་ནི། རྟེན་ཅིང་འབྲེལ་བར་འབྱུང་བ་དངོས་པོ་ཐམས་ཅད་རང་གི་རང་བཞིན་སྟོང་པ་སྤྲོས་པ་ཐམས་ཅད་མེད་པ་ཟད་པ། དེ་མེད་པས་ན་དེར་ཟད་དེ། དེ་ནས་སྟོང་པ་ཉིད་ཀྱི་རང་བཞིན་དེ། འཇིག་རྟེན་གྱི་ངོར་བྱས་ནས་ཟེར་དུས་དེས་ན་དེ། ཨང་གི་དེ་འགི་ཅི་དེ་ཡར་དཀྲུགས་ནས་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས། འཇིག་རྟེན་པ་སོ་སོ་སྐྱེ་བོ་ཐ་མལ་པའོ་ཚུར་མཐོང་བའི་ངོ་ལ་བྱས་ནས། དེ་ནས་དོན་དམ་བདེན་པ་རྟོགས་པའི་ཐབས་སུ་ཐ་སྙད་དག་ལ་བརྟེན་ནས་ནི། དེ་ནས་ཡོད་པ་དང་མེད་པ་ལ་སོགས་པའི་རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་ལ་ཅི་རིགས་པའི་སྒོ་ནས་བརྟག་པར་མཛད་དོ་ཞེས་པའི་དོན། ཡང་འཇིག་རྟེན་པ་ཡི་ཆོས། དེ་མི་འཇིག་རྟེན་ཡང་དག་ཉིད་ཡུལ་དུ་ནམ་ཡང་ཆོས་གཏན་མེད་ཞེས། འཇིག་རྟེན་པ་ཡི་ཆོས་གཏན་མི་འཇིག་ཅིང་། ཡང་དག་ཉིད་དུ་ནམ་ཡང་ཆོས་གཏན་མེད། དེ་བཞིན་གཤེགས་པས་གསུངས་པ་མ་རིག་པས་དེ་ལས་དྲི་མེད་བརྗོད་པ་འདི་ལས་སྐྲག་ཅེས་བྱ་བ་གསུངས་ཏེ། ཡང་འཇིག་རྟེན་པ་སོ་སོ་སྐྱེ་བོའི་ངོ་ལ་ཆོས་བསྟན་པ་ཡིན་པ་དེ་ཡང་། མི་འཇིག་ཅིང་མི་འགག་པ། མི་རྟག་པ། དེ་དོན་དུ་ངོ་བོ་ལ་ཡང་དག་པ་ཉིད་དུ་ནམ་ཡང་ཆོས་བསྟན་པ་མེད་པ་ངས་ནི་ཅི་ཡང་མི་གསུང་སྟེ། གདུལ་བྱ་རྣམས་ལ་ཆགས་སྡང་སྣང་ཞེས་གསུངས་པ་ལྟ་བུ་བསྟན་པ་མེད་པས། དེ་བཞིན་གཤེགས་པས་གསུངས་པའི་ཚུལ་འདི་རྣམས་ཐམས་ཅད་ཇི་ལྟ་བ་བཞིན་དུ་མ་རིག་པས། དེ་ལས་དྲི་མ་མེད་པར་བརྗོད་པ། རྟོག་པ་མེད་ཅིང་མཚན་མ་ཐམས་ཅད་མེད་པའི་རང་བཞིན་གྱིས་བསྟན་པ་འདི་ལས་ཀུན་ཏུ་རྨོངས་ནས་དེའི་གནད་དོན་འདྲ་འདྲ་དེ་མ་ཤེས་ནས། སོ་སོ་སྐྱེ་བོ་ཐ་མལ་པ་ལས་དང་པོ་པ་ཐམས་ཅད་དེ་བཞིན་གཤེགས་པས་སྟོང་པ་ཉིད་དུ་སོགས་བསྟན་པ་ལ་སྐྲག་པ་སྐྱེ་བ་རེད་གསུངས། འདི་ལ་བརྟེན་ནས་འདི་འབྱུང་ཞེས་འཇིག་རྟེན་ཚུལ་དུ་མི་འགོག་ཅིང་། གང་བསྟན་རང་བཞིན་མེད་པས་ནི། ཇི་ལྟར་ཡོད་འགྱུར་དེ་ཉིད་ངེས། ཅེས་བྱ་བ་སོགས་གསུངས་ཏེ། དེ་ཡང་འདི་ལ་བརྟེན་ནས་འདི་འབྱུང་ངོ་ཞེས་བྱ་བ། མར་མེ་འདི་ལ་བརྟེན་ནས་འོད་འདི་འབྱུང་ངོ་ཞེས་བྱ་བ་ལྟ་བུ་ཞེས་པའི་འཇིག་རྟེན་པའི་ཚུལ་ལུགས་སྒྲུབ་པ་བྱེད་པ་འདི། སྟོན་པ་སངས་རྒྱས་ཀྱིས་འཇིག་རྟེན་པའི་ངོ་ལ་གསུངས་པ། འཇིག་རྟེན་པའི་ཚུལ་ལུགས་སྒྲུབ་པ་ཐ་སྙད་སྒྲུབ་པ་བྱེད་པ་འདི་ནི་ཐ་སྙད་དུ་མི་འགོག་ཅིང་། གང་བརྟེན་ནས་ཞེས་རྒྱུ་དང་རྐྱེན་ལ་བརྟེན་ནས་ཏེ་ས་བོན་ལ་བརྟེན་ནས་མྱུ་གུ་སྐྱེས་པ། མ་རིག་པ་ལ་བརྟེན་ནས་འདུ་བྱེད་འབྱུང་བ་ལ་སོགས་པ་འདི་དག་ཐམས་ཅད་རང་གི་རང་བཞིན་གྱིས་ནི་ངོ་བོ་ཉིད་ཀྱི་སྒོ་ནས་ནི་མེད་པ་ཡིན་པས། དོན་དམ་པར་རང་གི་ངོ་བོས་མེད་པ་དེ་ནི་ཇི་ལྟར་ན་ཡོད་པ་ཉིད་དུ་འགྱུར་ཞེས། དེ་ནས་དེ་ཁོ་ན་ཉིད་ངེས་དགོས་པ་རེད་གསུངས། ངེས་པ་ཡིན་ནོ་ཞེས། དེས་ན་དོན་དམ་དང་ཐ་སྙད་ཀྱི་དབྱེ་བ་སོ་སོར་བཤད་དེ། ད་ལྟ་དབུ་མའི་བརྗོད་བྱ་གཙོ་བོར་ནི་དོན་དམ་གྱི་ལྟ་བ་གཏན་ལ་འབེབས་ནས་རིགས་ཤེས་ཚད་མས་ཤེས་པར་བྱེད་པའི་སྐབས་ཡིན་པས། དེའི་རིགས་ངོར་ལ་ནི། དེ་ནས་འཁོར་འདས་རྒྱུ་འབྲས་སྤང་བླང་བྱ་བཞག་མ་ལུས་པའི་སྤྲོས་པ་གང་ཡང་མེད་པ་སྟོང་པ་ཉིད་དུ་གྱུར་པ་ཡིན་པ་ལྟ་བུ་ཐ་སྙད་རྣལ་འབྱོར་འཇིག་རྟེན་པའི་ངོར་ཀུན་རྫོབ་ཏུ་ནི། དེ་ནས་རྒྱུ་འབྲས་བླང་དོར་འཁོར་འདས་ཤེས་བྱ་སྤང་བྱ་ལ་སོགས་པ་ཐམས་ཅད་འཇིག་རྟེན་ན་ཇི་ལྟར་གྲགས་པ་བཞིན་དུ་ཐ་སྙད་ཀྱི་ཚུལ་དུ་ཡོད་དགོས་པ་ཡིན་པ་སྟེ། བདེན་གཉིས་ཟུང་འཇུག་གི་ལམ་མི་འགལ་བའི་བདག་ཉིད་ངེས་དགོས་པ་དང་། དེ་སྟེང་དེ་ཉིད་ཆོས་ལ་བཙལ་ཚུལ་རིགས་པའི་རྒྱལ་པོ་གང་། གཏན་མེད་ཆོས་འགའ་བསྟན་པ་ཡིས། སྲིད་དང་སྲིད་པ་མི་སྤང་ཞེས། འདི་དག་ཅན་འདི་ལ་སོགས་པ་གསུངས་ཏེ། ཡང་དད་པ་དང་ལྡན་ཞིང་། དེ་ཁོ་ན་ཉིད་རྟོགས་པར་འདོད་པའི་སྒོ་ནས་ཟབ་དོན་ལ་བརྩོན་པ་ཚུལ་འདི། རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ་འདི་ཉིད་ཇི་ལྟ་བ་ཕྱིན་ཅི་མ་ལོག་པ། རིགས་པའི་རྗེས་སུ་དེ་དངོས་ཐོག་གི་རིགས་པའི་རྗེས་སུ་དཔོག་པར་བྱེད་པ་གང་ཞིག་གང་ལ་ཡང་གཏན་མེད་པའི་ཆོས་འགའ་བསྟན་པར་བྱེད་པ་ཡིས་ཟེར། ཆོས་གང་ལ་ཡང་གཏན་མེད་པའི་ཞེས་གཏན་དང་བརྟན་པའམ་འཆད་བྱ་དང་འཆད་གཞི་དོན་དམ་པ་ལ་འགའ་ཡང་མེད་པའི་ཆོས་འགའ་བསྟན་པར་བྱེད་པ་ཡིས། དེ་ནས་སྲིད་པ་དང་སྲིད་པ་མ་ཡིན་པ་ རྣམ་པ་གཉིས་ཀ་དེ་ཞི་བ་དང་མྱང་། སྲིད་པ་དང་ཞི་བ་གཉིས་ཀ་ཟེར་ནས་དེ་རྣམ་པ་གཉིས་ཀ་སྤངས་ནས་དེ་མཐར་ཐུག་ཞི་བ་ཐར་པ་མྱ་ངན་ལས་འདས་པ་ཐོབ་པར་འགྱུར་རོ་ཞེས་པས། འདི་དག་རྐྱེན་འདི་ལས་རིགས་ནི་ལྟ་ངན་བྲལ་བ་ཀུན་རྟོག་སྟེ། ཆགས་རྨོངས་ཁོང་ཁྲོ་སྤངས་པའི་ཕྱིར། མ་གོས་མྱ་ངན་འདས་པ་ཐོབ་ཅེས་བྱ་བ་གསུངས་ཏེ། དངོས་པོའི་ཆོས་ཕྱི་དང་ནང་གིས་བསྡུས་པ་འདི་དག་ཐམས་ཅད་སྣང་ཙམ་གྱི་རྐྱེན་འདུས་པ་ཙམ་ལ་བརྟེན་ནས་བྱུང་བ་ཡིན་པ་དེ་རིགས་པའང་ཤེས་ནས་ནི་ཞེས་བརྗོད་དེ། ལྟ་བ་ངན་པ་དེ་རྟག་པ་དང་ཆད་པར་ལྟ་བ་སོགས་ཀྱི་ལྟ་བ་ངན་པའི་དྲ་བ་སྐམ་སྟེ་མ་ལུས་པར་བཟློག་པ་དེ། ཆགས་པ་དང་རྨོངས་པ་དང་ཁོང་ཁྲོ་བ་ལ་སོགས་པ་དེ་དག་ཐམས་ཅད་སྤང་བའི་ཕྱིར་དུ། སྒྲིབ་པས་མ་གོས་པའི་སྒོ་ནས་ཐར་པ་མྱ་ངན་ལས་འདས་པའི་གོ་འཕང་ཐོབ་པ་དེ་ཐོབ་པར་འགྱུར་ཟེར། དོན་དུ་ག་ནས་ཆོས་ཐམས་ཅད་རྒྱུ་དང་རྐྱེན་ལ་བརྟེན་ཏེ་བྱུང་བ་ཡིན་པ་ཤེས་ན། ཐ་སྙད་དུ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བར་གྱུར་པའི་ཆོས་དེ། རང་གི་ངོ་བོ་དོན་དམ་པ་ལ་སྐྱེ་བ་དང་གནས་པ་དང་སྤྲོས་པའི་མཚན་མ་ཐམས་ཅད་དང་བྲལ་བ་ཡིན་པ་ཉིད་དུ་རྟོགས་སོང་དུས། དེ་རྟོགས་པའི་སྒོ་ནས། དེ་ནས་ཆགས་སྡང་རྨོངས་གསུམ་པོ་སོགས་སྤངས་པའི་སྒོ་ནས་འཁོར་བའི་སྐྱོན་དང་སྒྲིབ་པས་མ་གོས་པའི་སྒོ་ནས་ཐར་པ་མྱ་ངན་ལས་འདས་པ་ཐོབ་པར་འགྱུར་རོ་ཞེས་བྱ་བ། ཡང་སྟོང་པ་ཉིད་70་པ་ཞེས་བྱ་བའི་ཚིག་ལེའུར་བྱས་པ་ཞེས་བྱ་བ་འཕགས་པ་སློབ་དཔོན་འཕགས་པ་ཀླུ་སྒྲུབ་ཀྱི་ཞལ་སྔ་ནས་མཛད་པ། རྫོགས་སོ་ཞེས་ལོ་ཙཱ་བ་གཞན་རྣམས་མཆོག་ཏུ་སྙན་དར་མ་གྲགས་ཞེས་བྱ་བ་དང་ཁ་བའི་འགྱུར་དང་། དོན་དང་ཚིག་བཟང་དུ་བྲིས་པ་ཡིན་ནོ་གསུངས། ཡང་སྔ་འགྱུར་གྱི་ལོ་ཙཱ་བ་ཡེ་ཤེས་སྡེ་ལ་སོགས་པས་བསྒྱུར་བའི་ཀླུ་སྒྲུབ་རང་གི་འགྲེལ་པ་ལྟར་དུ་བཏགས་པའི་མཆན་ནི་སྔོན་གྱི་སློབ་དཔོན་བྱང་ཆུབ་སེམས་དཔའ་རྣམས་ཀྱིས་རྗེས་འཇུག་ཏུ་མོས་པ་སྤྲོ་བའི་སྦྱིན་པས་གནང་བའི་བྲིས་པ་དགེ་ལེགས་སུ་གྱུར་ཅིག་ཅེས་བྱ་བའི་སྒོ་ནས་ཡང་སྟོང་པ་ཉིད་70་པ་གི་གཞུང་ཉིད་ལ་འཆད་པར་གྲུབ་ཟིན་ནས།